ཨོ་ཧོ། ཧོ། ཨ་ཕས་གཅིག་ཚོས་ཤག་ད་གཅིག་ཕ་ཡི་དེ་ཚོས་འགྲོ་འདུག་དེ་ཉི་མ་གསུམ་ནང་ཚོས་ས་རེད་ཨ། ཁ་སང་པ་ཕས་ཟ་སྙིང་ཡོད་འགྲོ་ས་ད་ར། ཨ་ནི་ད་པ་ཕས་གཅིག་ཚོས་དུས་ནི་ཁ་སང་གསུམ་བཞི་ཚོས་ཤག་དེབ་ཅིག་ལ་ཡ། ཨ་ནི་དེ་དུས་ཡང་ང་ཧོན་སུར་ར་འགྲོ་ར་ཟས་ར་མ་ཟ། ད་ལྟ་དེ་མ་སླེབས་ནི་ར་གཅིག་ཚོས་ཤག་གཅིག་ཕ་ཡི་ཚོས་འགྲོ་འདུག་དེ་ད་ང་ཚོ་དེ་ལ་ཁ་སང་ཨ་མ་གིས་འདི་བཏབ་སོང་། ད་ནི་ཡ་བསོད་ནམས་དཔལ་ཚོགས། བསོད་ནམས་དཔལ་ཚོགས་ད་ལྟ་དྲི་མ་མི་འདུག་ལ་ཟེར་ཡ། ད་ལྟ་འདི་ལ་ཡ་རིང་ང་ཆགས་ཀྱི་ར་ཆེ་ཡ་ཆེ་དོན་དྲི་མ་ཡོད་རེད་ལ་ཟེར་ཡ། འདི་དཔེ་ཚིག་གཉིས་དེ་དེ་ལ་རྩ་བོད་རྒྱག་རྒྱུ་རེད་ཤག་འདི་ད་ད་རིང་ང་ཚོ་དཔེ་ཚིག་ཟེར་རེད། དཔེ་ཚིག་ཡག་ཁྲེ་སྐྱེ་ཤག་ཁ་སང་ང་བཏབ་ས་འགྲོ་མ་རེད་འདི། ཨ་ལས། ཉི་མ་ཨོ་སུ་ཁ་འོ་རེད། ཉི་མ་ག་ཚོད་འགྲོ། བཅུ་འགྲོ་ཡིན་ན། ཟླ་བ་གཅིག་གས། ཟླ་བ་གཅིག་འགྲོ་གི་ཡིན་ན། དུས་ཚོད་འདི་མགྱོགས་པོ་འགྲོ་གི་འདུག་མ་བུ། ཨ་མ། ད་རེས་ཉིན་གུང་ང་ཚོ་འདི་བག་ལེབ་མཉམ་ཟས་རེད། འབྲས་མཉམ་ཟས་རེད་མ། བག་ལེབ་མཉམ་ཟས་རེད། ཨ་ལས། ཕ་ཆོས་འདི་ག་རེད། ཕ་ཆོས་འདི། ཕ་ཆོས་འདི། དེ་རེད་བ། ཁ་སང་ཉི་མ་ཁྱོད་དཔེ་འདི་པཱ་ལགས་སོན་གྱི་ཁྱེར་འདུག་ཨ། ཨོ། དེ་ཚོ་རེད་དེ། པཱ་ལགས་ཨ་ལས་རིང་པོ་དེ་ཚོ་རེད། ལ་དྭགས་ནས་ཁྱེར་འདུག་འོ་དེ་རེད། འོ་དེ། ཨ་ལས། དེ་རིང་པོ་འདུག་བ་དེ། འདི་ཁ་རེ་ལ་ཕུག་གི་ལབ་དེ་འདྲ་ལ་ལོ་མ། མ་རེད། པཱ་ལགས་རེད་ཤག་པཱ་ལགས་རེད་དེ། ཨ་ལས། ཨ་ནི་འདི་ག་རེ་ཟེར། དེ་ཚོ་ངས་དེ་ནས་རྩ་བའི་རྒྱག་ཡིན་པ་ཐུག་དྲགས་ནས། ཨ་ལས། དེ་ཏི་སོ་ཞིག་འདུག་རྐང་ཁ་དེ་རིང་པོ་དེ་ཚོ་པཱ་ལགས་རེད། པཱ་ལགས། ཨ་ལས། པཱ་ལགས་དེ་ཚོ་ཞབས་བརྟན་ཡིན་མ་གོ། ཊོ་མེ་ཊོ་དེ་ཨ་མ་ལོ་གཅིག་ང་ཚོ་ཟླ་ཉིན་ལོ་ཊོ་མེ་ཊོ་ཞུ་སྐྱེས་ས་མ། ད་དེ་ཊོ་མེ་ཊོ་ད་འདུག་ད་དེ་སྐྱེས་འདུག་ཨ་ནི་དེ་ཆུ་ལུམ་ཤ་ཤ་ཤ། དེ་ནི་མ་སྐྱེས་སྟབས་ཡོད་ས་མ་རེད། དེ་སྟོང་པར་དང་། ཨ་ནི། ཨ་ཅེ་པ་མོ། ཨ་ཅག་ཁ་ཅིག་རྩ་བའི་རྒྱལ་ཁབ་ཆེན་པོ་ཆགས་འདུག་ཁྱིམ་མཚེས་ང་ཚོ། ཨ་ལས་ངས་ཁ་ཅིག་རྩ་བའི་རྒྱལ་ཁབ་ཆེན་པོ་ཆགས་ཤག་ང་ངས་ལ་རྒྱ་རེད་བ། དེ་ཚོ་རེད་དེ། དེ་ཚོ་པ་སངས་ཨ་མོ་འདི་འདི་ས་ཡ་ནས་པ་སངས་པཱ་ལགས་རྒན་པོ་ཆགས་འགྲོ་འདུག་གོ། ཨ་ལས། དེ་པཱ་ལགས་གོ། ཨོ་པཱ་ལགས་རེད་ཨོ། ཨོ་པཱ་ལགས་གོ་ད་ས་རེད་འདི་འདི་ལབ་དེ་རིང་ང་རིང་ང་འདུག་ཨ་ལས། རིང་ང་རིང་ང་རྒན་པོ་ཆགས་ནས་ཡག་པོ་མེད། ཨ་ནི་ལྐོག་ཤེས་མེད་ཨ་མ། མ་རེད་ད་མང་པོ་ཆགས་རེད་ད། ཨ་ལས་ཨ་ལས་ཡ། འདི་ཚ་ནི་ལྐོག་ཡིན་པ། ངའི་ཆུང་ཆུང་རེད་ཤག་ད་སང་། ཨ་ལས། ལྐོག་ཡ་ཟ་ཡ་མེད། ཁ་སང་ཕ་ཆུང་ང་ཕ་ག་ལ་བཏང་འདུག་ཨ། སྐམ་པོ་འདྲ་བོ་རེད་འདུག་ཨ། ངས་ཚུར་ལེན་ཞིབ་ཞིབ་བཟོས། འདི་ཚང་མ་ལ་བླུགས་ཡིན། དང་པོ་དེ་པ་སངས་རློན་པ་འདྲ་བོ་ཞིག་བླུགས་འདི་ལྕགས་སེ་གཡུག་ཤ་འདུག་གོ་དེ་ཚེ་གོ་ཡ་ཚེ་ལྐོག་ག་མ་ལྐོག་པ། ཟ་ན་ལྐོག་གོ། ངའི་དཔེ་ཚེ་སྔ་མ་ང་རང་དཔེ་ཚེ་ནི་འབུ་བརྒྱབ་ནི་ལབ་ཀྱི་ལ་འདི་བརྒྱབ་ལབ་ཀྱི་པུ་ར་དཀར་པོ་རེད་འབུ། ཁྱི་ཡ་ནི། ལྐོག་ད་མ། ཡ་ངས་ལྐོག་ག་ཅག་ཆེན་པོ་ཆེན་པོ་འདུག་ཨ། པ་རྩ་བར་མ་གོ་ཁན་ཅི། ཆེན་པོ་འདུག་ཨ། ཅུང་ཅུང་རེད། སྐྱེ་གི་མ་རེད་བ། ད་རེད། ད་རྩ་བའི་སྐྱེ་གི་མ་རེད། ཆེན་པོ་ཆགས་འདུག་ཨ། ཆེན་པོ་ཆགས་འདུག་བ་ཡ། ཁོ་མོ་ག་ནི་ཨེ་འདྲ་ཧྲང་ཧྲང་ཆགས་འདུག་ཨ། དེ་ཧྲང་ཧྲང་ཡིན་ན་འདི་བྱེད་ཀྱི་མི་འདུག་ག་རེ་ཟེར་རྩ་བའི་ཡག་པོ་ཡོང་མི་འདུག་ངའི་མགོ་ལ་ད་རིང་འདི་བྱུགས་ཡིན་པ་ཡ། ཡང་སྣུམ་དང་ཀོ་ཀོ་ནཊ་སྣུམ་དང་ཨེ་ལོ་ཝེ་ར་བྱུགས་ཡིན་པ། ཀོ་ཀོ་ནཊ་སྣུམ་དང་ཨེ་ལོ་ཝེ་ར་བྱུགས། མགོ་མ་བཀྲུས་གོང་ལ། ད་འདི་ལེན་བྱེད་གི་ད་ཨ་མ་ད་ལྟ་དེ་པཱ་ལགས་བཀོག་བསྡད་ཤག་ཁོ་རང་དེ་རེད། ཁོ་རང་ཟ་ཡ་མི་འདུག་ངས་དེ་སྔ་མ་ང་རང་སྔ་མ་ལྟ་མཁན་དེ། ཨོ་ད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 ་ནི་འགྲིག་ས་རེད། ད་འགྲིག་ས་ད་མོ་ད་འགྲིག་ས་རེད། ད་དེ་བཀོག་འདུག་སང་ཉིན་མ་ཅིག་ཞོགས་ཀས་ང་བསྟན་ཞོ་ཡང་སློབ་གྲྭ་ལ་སྐྱེལ་ར་ཡ། ཨ་ནི་ཉི་མ་ཚ་དྲགས་འདུག་ཡ། ང་ཞྭ་མོ་གྱོན་པ། ཁོ་ཡི་ཞྭ་མོ་དགོས་ལ་ནམ་རྒྱུན་ཁོ་ཞྭ་མོ་གྱོན་མ་རེད་ད། ཁོ་ཆུང་ཆུང་སྐབས་སུ་ཞྭ་མོ་བཞེས། འོ་དེ་ཞྭ་མོ་དེ་གཡོག་ཡིན་པ། ཨ་ནི་སློབ་གྲྭ་ལ་ཡར་སླེབས་ར་ད་ཞྭ་མོ་ཕུད་ཨིན་མ་ཁྱེར་རེ་ལས་ང་ཡོང་དུས་ཙམ་པ་ཁྱེར་འོ་ལ་ཡིན་པ་མེད་ས། ཞྭ་མོ་གྱོན་འགྲོ་ཡིན་ས། ད་རིང་ག་རེ་ཉི་མ་ཤར་ན་གང་ཞིག་ཁོ་ནམ་རྒྱུན་ཞྭ་མོ་གྱོན་ཡ་དགའ་བོ་ཆེ་མེད་ད། ཞྭ་མོ་གྱོན་ནས་སློབ་གྲྭ་ནང་ལ་འགྲོ་ཟེར་ར་ང་ལྟ་བསྡད་པ། རྒན་ལགས་ཡ་བསྟན་ཆེ་ཡང་ཞྭ་མོ་ཕུད་མེད་ལ་ཟེར། ཁོ་འོ་ལ་ཟེར་བ། ཞྭ་མོ་གྱོན་འགྲོ་ཟེར། ད་ང་ཚོ་ད་རིང་ཡ་ཁ་ཆེན་ལ་ཨ་མ་ང་གཉིས། ཨ་བ་ཀ་ཌོ་འདི་བཏབ་པ་ཡིན། ཨ་བ་ཀ་ཌོ་འདི་ཁ་སང་ཨ་ཅག་ཤིག་གིས་མཆོད་རྟེན་ནོར་ལག་པ་བསྐུར་བཞག་པའི་ལ་ཀུ་པི་ནི་ཡ་སྡོང་པོ་འདི། ད་རིང་བཏབ་དགོས་བསམ་སོང་ང་ཚོ་མེ་བ་ལ། ད་དེ་ལ་ད་བཏབ་ས་མི་འདུག་ཨ་མ་ཚེ་བཏབ་ཤག་ཨ་ནི་ཕ་ཆོས་ཕྱོགས་ལ་ནི་པ་པེ་ཡ་དང་ཨ་ནི་ཤིང་སྡོང་དང་མང་པོ་ཞིག་བཏབ་ཡོད་རེད། ད་ང་ཚོ་མེ་བ་ལ་རྩི་ཤིང་ཡོད་ར། འོ་དེ་ལ་བཏབ་དགོས་དྲན་པ་ཨ་མ་ཨ་ནི་ད་རིང་། ད་དེ་ཡང་ལུས་སྐྱེ་གི་ཡིན། ཨ་བ་ཀ་ཌོ་བཏབ་ག་འགྲོ་གས་མ་བཏབ་ག་འགྲོ་གས། འདི་བཏབ་འདི་དེ་བཞག་ཤོག་ད་ལྟ་ཉིན་གུང་བཟོ་དེ། འདི་ཁོ་དེ་མ་འཐེན། ཨ་ནི་འདི་ཅིག་བྲོས་རོགས་ཁྱུག་མ་རེད། ཅམ་པལ་འཁྱེར་དགོས་རེད། ཡི་ཚལ་ཤིང་གཅིག་དེ་རེད། སྔོན་མ་ཨ་ནི་དེ་ལ་ང་ཚོ་ཨ་ནི་ཁ་ས་ཚལ་དང་མང་པོ་དཔེ་བཏབ་ཀྱི་འདུག་དེ་ལ་ད་ཁྱེད་བཏབ་མི་འདུག་ཨ་མ་ཡིན་ཡ། ང་ཚོ་དེ་ཨམ་རུ་སྡོང་པོ་གཅིག་འདུག་དེ་ཨམ་རུ་སྡོང་པོ་གཅིག་དེ་ཨམ་རུ་སྡོང་པོ་ཡོད་ཡག་པོ་སྐྱེས་རེད། དེ་ང་དེ་བྱས་དེ་ནི་མ་ཀེ་ལ་སྡོང་པོ་ད་བྱས་ན་གཞན་པ་དམིགས་བསལ་ག་ཡེ་མི་འདུག་ཨ་ནི་དེ་ལ་ཨེ་ལོ་ཝེ་ར་དེ་དེ་ལ་ཡོད་རེད། ཨ་ནི་དེ་ནི་མ་ལྕང་མ་རོ་བྱས། ཅི་ཀུ་གི་ཅི་ཀུ་སྡོང་པོ་ཨམ་སྡོང་པོ། དེ་ནི་མ་ཁ་ཤས་ཤིག་འདུག་ད་བར་རྩ་སྡོང་པོ། ཨོ་ཡ། གོ་ལ། དེ་ཅིག་བཏབ་རེད་དེ་ལ། སྡོང་པོ་ཅིག་བཏབ་རེད། ཁོ་ཁྱེད་ཀྱི་གཅིན་པ་བཏང་ཡོད་ཟེར་བ་སྐམ་རེད་ཤི། ཨ་ནི་སྙིང་རྗེ། ཁྱེད་གཅིན་པ་བཏང་ན་སྐམ་གྱི་མི་ཤི། ཨ་ནི་གོ་ལ་བཏབ་གི་དེ་བཏབ་གི། དེ་བཏབ་གི། ཁོ་གཅིག་མ་རེད་ཡ། ཨ་དོང་ག་ཆུ། ཆུ་བླུགས་ར་བ་ནི་ཁོ་རློན་པ་ཆགས་ར་བ་ད་ཕར་སྤོ་ཅིག་བྱེད། འདི་ཡིན་པས་འདི་ལྟ་བུ། ད་འདི་བྱས་ནས་འགྲོ་བ་ཡ་ད་ད་ལོ། ས་ད་ང་ཚོ་ལོ། གོ་འོ་དེ། ཀ་ལྔ་འདུག་ར། གཅིག་དེ་བཏབ་ས། གཅིག་དེ་བཏབ་ད། གཅིག་དེ། ཨ་ནི་གཅིག་དེ་ལ། གཅིག་དེ་ཕ་ཡི་རྒྱབ་ལོགས་གཞན་པ་ཅིག་བཏབ་པ་ཡིན་ད་ས་ཆ་ཡ། འོ་འདི་བྱས་རེད། ཨ་བ་ཀ་ཌོ་ལྔ་འདུག་ད་ག་དེ་ཚང་མ་ནང་ནས་ག་འདི་སྐྱེས་ཡོད་ན་ཧང་མ་སི་ད། བྱུང་བ་ཡ། འབྲས་བུ་ཟས་རག་དུས་སྐབས་སུ་ལ་བི་ཌིའོ་སྟོན་དགོས་ས་ཨ་མ་ཡི་ཡ། དང་པོ་སྤྲད་ཨ་མ། རླུང་མེད་རླུང་མེད། དང་པོ་སྤྲད་ཡ་མ་ཚ་སིས། ཨ་མ། གདོང་པ་ང་ཚོ་སྣུམ་ཚར་ཞིག་མ། ཀོ་ཀོ་ནཊ་སྣུམ་འདི་མ་ལས་གདོང་པ། ཨ་ལོ་རེ་ཅིག་ཆོན་དེ་ལས་ས་ཤ་ཨ་ལོ་རེ་ཅིག་ཀོ་ར། གདོང་པ་དང་། དེ་ལས་ཞོར་ལ་ར་གདོང་པ་དང་མཇིང་པ་དང་གཅིག་ཆུ་ཤ། སེའུ་འདྲ་བོ་ཞིག་མང་པོ་ཞིག་ཚར་གྱི་འདུག་ཁ་དེ་ལ་ཡ། དེ་ཞིམ་མདོག་ག་ང་ཕར་འགྲོ་འདི། ཨ་ཡ། ཨ་མ་དོག་པ་བྱོན་པས། ད་ལས་ཀ་ཚར་ས། ཨ་བ་ཀ་ཌོ་བཏབ་པའི་འདི་ཚོ་ཚང་མ་ཚར་སོང་ར། ངེད་ཀྱི་མཆིན་པ་ཁོ་ཞིག་བཟོ་བ་ལ་ཡིན་པ། ངའི་གདོང་པ་འདི་ཚང་མ་ཏིས་ཡོད་རོ་གི་དང་ཨ་ལོ་ཝེ་ར་མཇིང་པ་དང་ཚང་མ་ཆུ་ཡིན་པ། འདི་ཚོ་སླེ་བ་ཟེར། ངས་ག་རེ་བཟོས་ཡིན་ལབ་ན་ཚ་ལུ་མ་དང་ཨ་ནི་ཁ་ས་ཀུ་ཤུ་བཟོས་ཡིན་པ། ཀུ་ཤུ་ལ་ཡང་གང་ཞིག་འདི་ཟེར་རེད་འདི་ནག་པོ་ཆགས་ནས་སྙིང་རྗེ་ཉི་མ་ཚེ་ང་ཚོ་ནང་སྐྱེ་རྒྱུ་རེད་ནིམ་བུ། ཨ་ལེ། ནང་རེད་ནིམ་བུ། ཨ་ཅག་ང་ཚོ་ནིམ་བུ་མང་པོ་ ནིམ་བུ་ནིམ་བུ་དེ་རེད་ནིམ་བུ་ཚོ་ཨ་མ། ཁྱེད་རང་གོ། ང་ཡོད་ནང་ཨམ་རུ་ད་ནང་སེར་པོ་དེ་འགུ་མི་ད་ད། ཨ་ཡ། ཨམ་རུ་ལྐོག་ཆེ། ཨ་ཁུ་གོ། ཨ་ལེ་ཨ་ལེ་ལེ་ལ་ལ་ཨ་ཡ་ཡ། དེ་བཏང་ད་ད། ཨ་ཁུ། འདི་ལ་རྫས་བཅས་མེད་སྐྱོ། འོ་དེ་དེ་ང་ཚོ་དེ་ར་བའི་སེ་གི་དམིགས་བསལ་གྱི་ཆུ། ཤིང་ཏོག་སོ་སོ་རང་བཙིར་སྐྱོ་ནང་ནས། ནང་ནས་བཏབ་སྐྱོ། ཁང་པ་རྒྱབ་ལོགས་ཚ་ལུ་མ་དང་ཀུ་ཤུ་བཏབ་ཡོད། ཀུ་ཤུ་ཨེ། ཀུ་ཤུ་བཏབ་མེད་འཛིན་པ་ཞིག་ སྙིང་རྗེ་བརྗེ་གོ་མ་ སྐྱོ་ཁོ་ཆགས་ནས། ད་ད་ལྟ་ཡང་རྐང་གཅིག་གཉིས་རེ་ཟུར་ནས་སྐྱེ་ཡོང་བ་ཅིག་ཨོ་དེ་སོན་ཡིན་ང་ད་ཕན་པོ་ལ། ཁོ་དེ་དཔེ་ཡག་པོ་ཡོད། ཆུ་ཞེ་དྲག་བླུག་ཡ་ཡོད་ས་མ་རེད། ལྟོ་ཡིན་ང་དེ་ཟོས་ཟོས་འཐུང་འཐུང་ཞིག་ཡིན་པ། པ་པི་ཡ་ལ་ཆུ་ཞེ་དྲག་བླུག་ཡ་ཡོད་ས་མ་རེད། པ་པི་ཡ་ཆུ་བླུག་གི་མེད། པ་པི་ཡ་བླུག་ཡ་མེད། ཆུ་ལབ་ལབ་ཆ་ནས་བྲོ་བ་མི་འདུག་ཆུ་བླུག་གི་མེད། དེ་ད་ལྟ་ངས་དེ་ཆུ་གཅིག་བླུག་ཡོད་མ་རེད་ཁོ་རང་ཁོ། པ་པི་ཡ་དེ། ཏག་ཏག་རེད་དུས་ཚོད། ཏག་ཏག་རེད། སྦེལ་ཀོབ་ལ་ཁ་སང་རྣམ་གྲོལ་གླིང་དགོན་པ་སྐོར་ར་འགྲོ་ར། ཨ་ནི་གླིང་སྐོར་འགྲོ་དུས་སྐབས་སུ་ལ་ཨ་མ་ཕ་གི་ལ་ཇ་དང་ཆུ་དང་མང་པོ་བཙོང་གི་ད། པ་པི་ཡ་དེ་འདྲ་ཡོད། དེ་རིང་པོ་དེ་ག་སུ་ར་པགས་པ་བཤུས་ཚར་རྒྱུ། ནི་འདི་ནང་ལ་བཏུམས་ནས་ཡ་བཞག་བཞག་དང་ཕ་གི་ན་ཁ་ཆུ་རྒྱན། སོ་སོ་ལས་སྒོར་མོ་10་10་རེད་ཞིམ་པ་ལ། ཡ་ཞིམ་པོ་འདུག་ཨ་ཅག་ང་གཉིས་ག་རེ་ཇ་རེ་བཏུང་འགྲོ་བ་རེད། ཇ་ཡི་བཏུང་དེ་ནི་ཇུས་སུ་འཐུང་གི་མེད། ཆུ་ཚོད་སྐོར་ར་རྒྱབ་ཇ་ཡི་བཏུང་། ཆུ་ཚོད་སྐོར་ར་དེ་ཇ་ཡི་འཐུང་། ཨ་ད་ས་ད་ནི། ཆུ་ཡོང་ལ། ཆུ་ཡོང་བཞག་བ་ཟེར། ད་མ་འདུག་ལ། ཁོ་ཞུ་གོ་བ་ལ་ཅི་ཟེར། ད་མིན་ད། ད་ནི་གྲོད་ཁོག་རྒྱག་ད་ནི། ད་འགྲོ་དང་། དེ་ཞོན་ལ་ཚོད་མ་ཕྱིན་ན་རོ། ཨོ་ཚང་མ་ཟ་ཤེས་རེད། ཁོ་འདི་གང་ཚ་དྲན་ན་ཟ་གི་རེད། ཨོ་ཡོད་གོ་བ་ཚོད་ཞོན། མ་དགའ་བྲེལ་ཁོ་ཡག་པ་པས། ཇོ་ལེ་སི་པའི་ཀོ་ཡིན་པ་ད། ཇོ་ལེ་སི་པའི་དེ་ཉ་ཤག་ད་ཡང་། དེ་ཞིག་བཀྲུས་རོགས། ཉི་མ་གི་ལ་ཡག་པོ་སྐམ། ཨ་ནི་ཇོ་ལེ་སི་པའི་དེ་ཉ་རེ་ཤ་ཨ་ཧོ་ཧ་གོ་ཡོད། དེ་ཉི་མ་གཉིས་ཐེངས་མ་གཅིག་ལྔ་ཡིན་པ་ལྔ་ཡིན་པ་ནི་ལྔ་ག་རེ་ཉ་ཡིན་པ། ཞི་པོ་པེ་ཤ་ཟེར་ཡང་། ཨི་ཁོང་པོའི་ཨེར་མ་ལོ་ཚ་ལོ་ར། སྣུམ་ལོ་ང་དེ་བཞིན། དེ་ད་ད་གིན་ང་ཚོ་རྩི་ཤིང་ནས་བཀོག་རྒྱུ་དེ་ང་ད་བཟོས་ཤིང་མེད་ཡག་པོ། ཨ་མ་ཡིས་བཟོས་ཤིང་ནས། ཞིམ་མདོག་ཁ་བོ་ཞིག་འདུག་ཞོ་ཨ་ལས་ཞོ་ཡོད་རོ། ཞོ་མཉམ་དུ་ཞིམ་པོ་ཡོད་རོ། ད་ཚལ་གྲ་སྒྲིག་ཚར་སོང་། ང་བག་ལེབ་རྒྱག་ཡིན། ཨ་ནི་བག་ལེབ་དང་ཚལ་དང་ཞོ་མཉམ་དུ་ཞིམ་པོ་ཅིག་ཟ་ཡིན་པ། ད་བག་ལེབ་རྒྱག་ཡ་གྲ་སྒྲིག་བྱེད་དེ། ཉ་ཉ་ཞིམ་པའི་སློབ་གྲྭ་ལ། ཞིམ་པ་ལ་ཞིམ་པོ་དེ། ཨ་ལེ། ཁྱེད་རང་འདི་ཁ་ཅིས་འདི་ཁ་ཅིས། འདི་ཁ་ཅིས། ཨ་བསྟན་ཤེས། མ་ག་འདྲ་བཟོས། འདི་མ་ཆོབ་ཀྱང་། མ་ཆོབ་ནི་འདབ་སེ། མ་ཅི་ཅི་མ་ཞེ་མར་དར་མ་མི་ཞུ་ལ་སི་ཡ། མ་མི་ཞུ་ར་ཨེ་འདི་གར་ལ་སི། ཨ་ཡོ་སྤུ་གུ་དེ་ཨུ་ཟུ་དུ། མ་ཡོད་མར་ད། དེ་ས་ལ་བྲེག་རྒྱུ་ཆུན་ཆུན་ཞིག་རེད། འདབ་སེ་དེ། སློབ་གྲྭ་ལ་སྐྱིད་པོ་བྱུང་སེ་ད་རིང་། བསྟན་ཤང་སློབ་གྲྭ་ལ་སྐྱིད་པོ་བྱུང་སེ། ཨ་ལེ། པ་པས་ཞིམ་པོ་འདུག་ཨ་ལེ། ད་ད་གིན་ཉིད་ཀྱི་གྲོ་ལེབ་བཀོག་རྒྱུ་དེ་ཉི་མ་ཚ་དྲགས་ཤག་ད་དེ་ལ་ཏིས་ཞིག་བཀྲུས་ནས་སྐམ་ཡིན་པ། ཡག་པོ་སྐམ་ཤག་ད་དེ་གཉིས་ཡག་པོ་བསམ་ས། ཨ་ནི་ཉིད་ཀྱི་དེ་གཉིས་ནང་ནས་དེ་ནང་ཚྭ་བླུགས་ཤོར་ཡོད། ད་ཚྭ་དགོས་ར། འདི་ནང་བླུགས་ཤག་ཡིན་པ། དེ་ཤེས་ད་ཚང་མ། ཨོ་བསྟན་འཛིན་ས་ལ་མ་ཚ་ར་བྱས་ལོ། ད་ཁོ་སྒོ་ང་ཟ་དགོས་ཤག་ཚྭ་དགོས་ཤག་ཚྭ་དགོས། ཚྭ་མི་དགོས་མ། ཚྭ་མེད། དེ་འདི་ཨི་ཁུང་ཕུད་དེ། ད་ལོ་འདི་ཨི་ཁུང་ཕུད་ར་འདི་ནང་ཚྭ་འཛུལ་ར། འདི་ཤ་འདི་ཤ་འདི་ཤ། དེ་ཤ་ལག་པ་ཆ་ཡ་མ་ད་ལོ། ལོ་སོ། མ། ལའོ། འདི་འདི་འདི་ཚོ། འདི། དེ་སྒོ་ང་པགས་པ་ས་ལ་མ་ཚ་ར་བྱས། འདི་སི་པན་རེད་ད། མིག་ལ་འཛུལ་ན་ཨ་ཚ་ཞིག་རེད་དེ། ཕ་རྒྱུ་ཕ་རྒྱུ་ཕ་རྒྱུ། འདི་སི་པན་རེད་སི་པན། འདི་སི་པན་རེད་ལེ། ཨ་མེ། འདི་སི་པན་རེད་སི་པན། ཨ་ཙི་ད་ཆུ་ཏོ་ཆུ་ཏོ་ཆུ་ཏོ། འདི་ཤོག་འདི་མ་ཕོག་ཡ། ལྷ་ས་ནོར་བུ་གླིང་ལ་བཏང་ད། གཅིག་གཉིས། ལྷ་ས་ནོར་བུ་གླིང་ལ། ནོར་བུ་མི་འདུག་མ་གསུང་ཁ་བཏང་། ཇོ་ཤཱཀ་ཡིད་བཞིན་ནོར་བུ། ནོར་བུ་མེད་ན་གང་རེད། གནམ་ལ་རྡོ་གཅིག་གཞུས། ཁ་ནས་བཏང་ད་ཡ། གནམ་ལ་རྡོ་གཅིག་གཞུས་པས། སྟར་ཀ་20་བབས་སོང་། ཁ་ནས་ལབ་ད། ང་རང་གཅིག་ལས་མ་ཟད། ཨ་ནི་ག་རེ། 19་ལྷ་ལ་ཕུལ་ཡིན། ཨ་ནི་གཞན་པ་ག་རེ། བསྟན་འཛིན་བསྟན་འཛིན་ལ་ད་ཡ་གཅིག་གཉིས། བསྟན་འཛིན་བསྟན་འཛིན། ལ་བ་ལ། བྱེ་མ་ཀ་ར། བསྟན་འཛིན་བསྟན་འཛིན་མ་བཏང་གི་འདུག་ཡ་བྱེ་མ་ཀ་ར་བཏང་ད་དེ་ཤོད་ད་མ་བསྟན་འཛིན་ད། བྱེ་མ་ཀ་ར་མཆོད་པས་ལ་ད། ཡ། བྱེ་མ་ཀ་ར་མཆོད་པས་མེད་པ་ལ། ཞལ་རྫུན་གནང་བས་མེད་པ་ལ། ཞལ་ཡ་གདངས་ད། ཡ་ད་དེ། གྲོ་ལེབ་སི་པན་གྲ་སྒྲིག་ཚར་སོང་། ཨ་ནི་སྒོག་པ་སི་པན་སྒོག་པ་སི་པན་ལ་སྒོག་པ་ཚྭ། སྣུམ་གཡེར་མ། ཕྱིན་ད་གྲ་སྒྲིག་བྱས་ནས་བཞག་ཡོད། ངོ་འདི་བྱས། ད་ཉི་མ་གཅིག་གཉིས་ཅིག་བཞག་རོགས། ཨ་ནི་ཡར་ལངས་གི་རོགས། ཨ་ནི་ཞིམ་པོ་ཞུ་ར་བསྟན་ཆོག་ད་དེ་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། བསྟན་ཆོག་སྐུ་གཟུགས་ཐུགས་ཅག་གནང་གོ་ལ་ད། ཐུགས་ཅག་གནང་གོ། ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་ཅག་གནང་གོ། བཱའི་བཱའི། བཱའི་བཱའི། འོ་ཆུ། རླུང་ལ་གོ།